གི་ཁ་པར་ལྟ་ཟེར་ཡ་དེ་ད་སྣང་མེད་ཤོར་ནས་མཚམས་མཚམས་ལྟ་ཤོར་སོང་ན་མ་གཏོགས་ལྟ་གི་མེད། དེ་ཡིན་དུས་ཁོ་རང་གནམ་གྲུ་ནང་དེ་ཚོ་འགྲོ་དུས་ཆུ་ཚོད་2-3་ལ་རྦད་དེབ་ལྟ་བཞག་གི་རེད། ཁོ་རང་ཡི་གེ་ཤེས་ཀྱི་མ་རེད་དེ། དེ་རི་མོ་དེ་ཚོ་ལྟ་ནས། དེ་ཡིན་དུས་ཁོ་རང་གི་ད་ལྟ་སྐད་ཆ་དེ་ཚོ་ཡག་པོ་ཞེ་དྲག་བཤད་ཐུབ་ཀྱི་རེད། དེ་ཡིན་ཚར་དུས་ང་རང་ཚོས་དཔེ་བསྟན་ཡ་དེ་རེད་ད། གལ་ཆེ་ཤོས་དེ་དཔེ་བསྟན་ཡ་དེ། བྱས་ཙང་ང་ཁོ་རང་གི་འདི་འདྲའི་ཐད་གཏོང་བཟོ་འགྲོ་བསྡད་དུས། ད་དེ་འདྲའི་ཐད་གཏོང་བཟོ་མཁན་མང་པོ་འདུག་སྟེ། དེ་ནས་ཁོ་མཚམས་མཚམས་ལ་རྡོབ་རྡོབ་འདྲ་པོ་ཅིག་ཡོད་རེད། སྐད་ཆ་དེ་ཚོ་བཤད་དུས་མཚམས་མཚམས་དྲི་བ་དེ་ཚོ་དྲི་དུས་ཅིག་ཁ་འདྲ་རྡོ་ར་རྡོ་ར་འདྲ་ཅིག་བཤད་ཀྱི་རེད་དེ། ང་ཁོའི་ཐད་གཏོང་དེ་ཚོ་ལ་དགའ་པོ་ཡོད། གང་ཡིན་ཟེར་ན་ཁོ་གི་ཐད་གཏོང་འདི་འདྲ་ཚོ་བཤད་བསྡད་དུས་ཙམ་པ་ལ་ཡ་ཐད་གཏོང་འདི་ལྟ་བསྡད་དུས་ནི་ང་རང་ཚོ་ཡིན་ན་ད་ང་རང་ཡང་ལྟ་མཁན་མང་པོ་འདྲ་ཞིག་འདུག་དེ་གི་དེ་ནས་ཁ་སང་ཁོ་གི་ང་ལ་ཡ་ལྟ་མཁན་མང་པོ་ཡོད་པས་ཟེར་གྱི་འདུག་དེ་ནས་ང་ད་སང་ཉིན་གནངས་ཉིན་འདི་ནས་ཚུར་ཡོང་དུས་ཅིག་ལ་ང་གཉིས་ཐུག་ཡོང་ཟེར་ལབ་བཞག་ཡིན། རྒྱུ་མཚན་ང་དེ་རིང་འདི་ལ་ཡ་ད་ཆེད་དུ་ང་འདི་ནས་འདི་ནས་ཅིག་ཐད་གཏོང་དང་འདི་འདྲའི་གི་ནང་ང་ཚོ་འདི་འདྲའི་ཐུག་ཡོང་ཡ་རྒྱུ་མཚན་དེ་ང་འདིར་ཚུར་ཡོང་དགོས་ཡ་འདྲ་པོ་དེ། ད་ང་ཚོ་ལོ་ཆུང་ཆུང་དེ་ཚོ་གི་ཏོག་ཙམ་ཏོག་ཙམ་འདི་འདྲའི་ལ་ཅིག་རིན་ཐང་ཡོད་པ་ཅིག་ང་ཚོས་དཔེ་ཅིག་སྟོན་དགོས་ཀྱི་འདུག་ཟེར་ཞུ་ཡ་དེ་རེད། ད་རྡོག་རྡོག་བཤད་ན་ད་བཤད་དགོས་ཡ་གི་མི་འདུག་འོར་རེ་རྒྱབ་དགོས་ཀྱི་མི་འདུག་དེ་ནས་དེ་ཡིན་ཚར་དུས་ང་ཚོ་ད་ལྟ་རྒྱལ་ཁབ་ཀྱི་སྲིད་ཇུས་དེ་གིས་རང་གི་སྐད་ཡིག་བེད་སྤྱོད་བཏང་ཡག་གི་དབང་ཆ་སྤྲད། མཐོང་ཆེན་བཟོ། དེ་འདྲའི་བཟོ་བསྡད་པའི་སྐབས་སུ་ལ་ང་ཚོ་གི་དེ་ནི་ངེས་པར་དུ་རང་རང་གི་སྐད་ཆ་བཤད་ཡག་དེ་ནི་མར་ལག་ལེན་བསྟར་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད། དེ་དུས་དེ་ནས་ང་ཚོའི་སྒང་ནས་སྐད་ཆ་བཤད་ཡ་དེ་ལ་རིན་ཐང་ཅིག་ཡོད་པ་ཅིག་བཟོ་དགོས་ཀྱི་འདུག་ངས་ཁ་སང་རང་སློབ་ཆེན་སློབ་མ་ཅིག་ཐུག་སོང་། མོ་རང་བོད་སྐད་ཡག་པོ་ཅིག་རྒྱབ་གི་མི་འདུག་ངས་འདུག་སེ་ལབ་བསྡད་པ་ཡིན། ཁྱེད་རང་གིས་བོད་སྐད་བཤད་དུས་གཙང་མ་ཅིག་བཤད་ཤོག་དང་། ང་ཚོ་དཔེ་ཁྱེད་རང་ལ་གུས་ཞབས་ཅིག་སླེབས་ཡོང་གི་འདུག་ཁྱེད་རང་གིས་ཡང་རྒྱ་སྐད་བཤད་དུས་གཙང་མ་ཅིག་བཤད་དང་། ང་ཡིད་སྨོན་ཤོར་ཡོང་གི་འདུག་ཟེར་ལབ་པ་ཡིན་ངས་མོ་རང་ལ། གལ་སྲིད་ཁྱེད་རང་གིས་རྒྱ་སྐད་བཤད་དུས་བོད་སྐད་སྤྲད་ཡོང་དུས་ང་སྙན་པོ་ཚོར་གི་མི་འདུག་རྒྱ་རིགས་དེ་ཚོ་ཡང་དགའ་ས་མ་རེད་ཤག་བོད་སྐད་བཤད་དུས་རྒྱ་སྐད་སྤྲད་བསྡད་དུས་དེ་ནི་ང་སྙན་པོ་ཞེ་དྲག་ཚོར་གི་མི་འདུག་ངས་ཁྱེད་རང་ལ་ཡ་མགོ་མཇུག་མེད་མཁན་འདྲ་བོ་ར་ཅིག་མཐོང་ཡོང་གི་འདུག་ཟེར་དུས་ནི་མོ་རང་གིས་ད་དེ་གིས་མོ་ལ་ཤུགས་རྐྱེན་ཞེ་དྲག་ཐེབས་སོང་ཟེར་གི་འདུག་བྱས་ཙང་ང་ཚོ་གི་བློ་མཐུན་དེ་འདྲའི་ཐུག་ཡོང་དུས་ཙམ་པ་ལ་ཡང་དེ་ནང་བཞིན་གྱི་ང་ཚོ་གི་རྒྱལ་ཁབ་རང་གི་སྤྱི་སྐད་དེ་གི་ཐོག་ནས་ཕར་སྐད་ཆ་བཤད་ཐུབ་པ་ཅིག་གཙང་མ་བྱས་ནས་བཤད་ཐུབ་ཡ་ཅིག་དེ་ཡང་ཞེ་ས་དང་བཅས་པ། མགོ་མཇུག་ཚང་བ། སྒྲ་དག་པ། དེ་འདྲ་ཅིག་བཤད་ཐུབ་ཡ་ཅིག་བཟོ། དེ་ནས་བོད་རིགས་ཐུག་དུས་ཙམ་པ་ལ་དེ་ནང་བཞིན་གྱི་བོད་སྐད་དེ་གཙང་མ་ཅིག་བཤད་ཐུབ་པ་བཟོ་སོང་ན། ཁྱེད་རང་སྐད་རིགས་གཉིས་ཤེས་མཁན་གྱི་མི་ཅིག་ཆགས་པ་རེད། དེ་ནི་གཟི་བརྗིད་ཆེན་པོ་རེད། དེ་རིན་ཐང་ཆེན་པོ་རེད། ཁྱེད་རང་འཇོན་ཐང་ཡང་ཆེན་པོ་རེད། གལ་སྲིད་ཁྱེད་རང་གིས་གཉིས་ཀ་མ་ཤེས་ན། སྐད་ཡིག་གཉིས་ཀ་མ་ཤེས་མཁན་ཅིག་ཆགས་པ་རེད། དེ་ནི་ཁྱེད་རང་ཞབས་འདྲེན་རེད་བསམ་གྱི་འདུག་ངས་བལྟས་ན། བྱས་ཙང་དེ་ཡིན་དུས་དེ་འདྲས་ཅིག་གནང་ཐུབ་པ་གནང་ན་ཡག་པོ་མེད་འགྲོ་བསམ་སོང་། དེ་ནས་དེ་ཡིན་ཙང་དེ་ནི་ཚང་མས་དེ་ཚོ་ལ་ཐུགས་སྣང་བཞག་ན་དེ་དགའ་ས་རེད། དེ་ནི་ང་ཚོ་སྐད་ཆ་ཡང་རྦད་དེ་འཕྲོད་སོང་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ཙང་དེ་ནི་དེ་འདྲས་ཅིག་ལ་བཞག་ན་དགའ་མེད་འགྲོ། རེད་པ། ད་ལྟ་ཁྱེད་ཀྱི་ཡོ་ག་གི་ཐད་ནས། ཡོ་ག་གི་ཐད་ནས་ང་ཚོ་གཙོ་བོ་དེ་དེ་ཡིན་གོ། ད་ཁྱེད་ཡོ་ག་གི་དེ་སྔོན་ཆོས་ཁྲིད། སྐད་རིགས་ཐོག་ནས་ངས་གསལ་བཤད་བྱས་གནང་། སྐད་རིགས་ཐོག་ནས་ངས་གསལ་པོ་ཆགས་མ་སོང་། སྐད་ཆ་རང་ངས་འགན་ཁུར་ལེན་གྱི་རྒྱ། རེད་རེད་རེད། སྤྱིར་བཏང་ཆ་ནས་ཁྱོད་རང་རྒྱ་མི་གི་ཐོག་ནས་སློབ་གྲྭ་མང་པོ་གཏོང་ཚར་དུས་ང་ཚོ་སྐད་ཡིག་ཐོག་ནས་ནང་ཆགས་ཐུབ་གི་འགྲོ་གི་འདུག་རྒྱུ་རྐྱེན་ཅི་རེད་ཟེར་ན་སློབ་གྲྭ་ཆེན་མོ་ཞེ་པོ་སོང་དུས་དེ། བོད་ཡིག་ཐ་སྙད་ཡང་མང་པོ་ཅིག་ཤེས་གི་མི་འདུག་ལ། བོད་ཡིག་ཡང་ཐ་ན་སུམ་རྟགས་དག་གསུམ་ཡང་ཡག་པོ་ཤེས་གི་མི་འདུག་དེ་འདྲ་རྡོག་རྡོག་དེ་རེད་བ། རེད་རེད། དེ་སློབ་གྲྭ་ཆེན་མ་ཆེན་གི་གནད་འགག་མ་རེད། གཙོ་བོ་ཕ་མ་ལ་རག་ལས་ཡོད་རེད་ཟེར་དགོས་རེད། རྡོག་རྡོག་ལན་རྒྱག་ན་རེད་བ། ཕ་མ་དེ་ཚོ་གི་ང་ཚོ་བོད་ཡིག་བོད་སྐད་དེ་མིན་པ་གོང་མ་གི་སུ་ཡིས་བཞག་འདུག་ཤུལ་བཞག་སུ་ཡི་རེད་འདུག་ཨོ་ཡ། མི་རིགས་ཟེར་ཡ་དེ་ལ་ཤ་ཞེན་ག་འདྲ་བྱས་ནས་སྐྱེ་དགོས་ཀྱི་འདུག་ཁོ་ཚོ་གིས་བོད་ཡིག་བོད་སྐད་ཀྱི་ཆེད་དུ་དཀའ་ལས་ག་འདྲ་གི་རྒྱག་འདུག་ཐོག་མ་བོད་ཡིག་བོད་སྐད་དེ་དགོས་པ་ལ། བོད་ཡིག་བོད་སྐད་དེ་ལོ་རྒྱུས་དང་ཆོས་གཞུང་། མདོར་ན་བོད་པའི་གི་རིག་གནས་ཡོད་ཚད་ཀྱི་གཞི་རྟེན་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། རྟེན་ས་འདྲ་པོ་ཅིག་རེད་རེད། དེ་ཆགས་དུས་བོད་ཡིག་བོད་སྐད་ཤེས་པ་ཙམ་གྱིས་ཡང་ཕན་གི་མ་རེད། དེ་ཤེས་ནས་དེ་ལ་ཡང་འཇུག་ཐུབ་དགོས་ཀྱི་རེད་བ་ད། རེད། དེ་རེད་བ། དམ་དྲག་ཡང་དེ་བོད་ཡིག་བོད་སྐད་ཟེར་ཡ་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་ཡིན་པ། གཙོ་བོ་བོད་མི་རིགས་དེ་ལ་དགའ་ཏུ་བཅུག་པ། ད་དོན་དག་མ་བོད་ཡིག་བོད་སྐད་དེ་ཡག་པོ་ཅིག་སྦྱོང་དྲན་པ་ལ་བོད་མི་རིགས་དེ་ལ་དགའ་ཞེན་ཤུགས་ཆེན་པོ་སྐྱེ་དགོས་ཀྱི་འདུག་དང་པོ་ང་ཡིས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བགྱིས་པ་ཟེར་བ། ཐོག་མར་རང་ཉིད་ལ་བརྩེ་བ་ཡོད་པ་དེ་ཡག་པོ་ཅིག་ཤེས་ཚར་དུས། སོ་སོ་ལ་ག་རེ་མཁོ་གི་འདུག་ཟེར་ནས་དངོས་པོ་དེ་རང་བཞིན་ནས་འགྲུབ་འགྲོ་གི་འདུག་བ། ད་ནང་བཞིན་དུ་མི་རིགས་འདི་ལ་དགའ་བ་དང་བ་ཡོད་པ་དང་དགའ་བ་དང་བ་བྱེད་དགོས་པ་རྒྱུ་མཚན་ལ་སོགས་པ་དེ་ཚོ་ལེགས་པར་ཤེས་ཚར་དུས། ད་ནི་བོད་སྐད་སྦྱོང་ཟེར་ནས་མང་པོ་ཞེ་པོ་བཤད་དགོས་ལ་མ། ཁོ་རང་ངང་ངམ་ཤུགས་ཤུགས་ནས་སྦྱང་འགྲོ་གི་རེད། དེ་ལྟ་བུ་རེད། དང་པོ་ང་ཞེན། དེ་ནས་བདག་ལ་ཞེན་གྱུར་ཅིག་ཟེར་ལ་བརྗོད་རེད་བ། དང་པོ་རང་ཉིད་ལ་ཞེན་ཚར་དུས་ཁྱོད་རང་ལ་དཔེར་ན་ཡུག་པ་ལྟ་བུ་ཅིག་ལ་མཚོན་ན། ད་ཁྱོད་སྐད་ཆ་ཆེན་པོ་བཤད་ན། ཡུག་པ་ལྟ་བུ་ཅིག་ལ་མཚོན་ན་ཁོ་རང་རྩ་ཆེན་པོ་ཡིན་པ་དང་ཁོ་རང་མི་གཞན་དང་མི་འདྲ་བ་ཅིག་ཆགས་དགོས་པ་དང་། སྐད་ཡིག་གི་ཐོག་ནས་ཕུན་སུམ་ཚོགས་པ་ཆེ་ཆུང་ཆགས་དགོས་ཡོད་དུས། དེ་བསམ་བློ་གཏོང་སྔོན་ལ། བསམ་བློ་གཏོང་ཚར་དུས་དེ་ནས་ཡུག་པ་ལ་ཆུ་ཆུ་ག་རེ་དགོས་ཀྱི་འདུག་དེ་ཁོ་པ་ལ་མཁོ་ཆས་ག་རེ་དགོས་ཀྱི་འདུག་དེ་རང་བཞིན་ངོས་ནས་འགྲུབ་འགྲོ་གི་འདུག་བ། འོ་དེ་ལྟ་བུ་ཆགས་འདུག་བོད་ཡིག་བོད་སྐད་ཡག་པོ་ཅིག་སྦྱོང་དྲན་པ་ལ་ཐོག་མར་མི་རིགས་ལ་ཤ་ཞེན་དེ་ག་འདྲས་སྐྱེ་དགོས་ཀྱི་འདུག་སྔ་མའི་མེས་པོ་གོང་མས་ག་འདྲས་བྱས་ནས་དཀའ་ལས་བརྒྱབ་འདུག་དེ་ཚོ་བསམ་བློ་ཡག་པོ་བཏང་ནས་དེ་ནས་ རིམ་པ་བཞིན་དུ་སྐྱེ་ལེ་བཞིན་དང་པོ་ང་ཤེས་ནས་དེ་ནས་བདག་ལ་ཞེན་གྱུར་ཅིང་བདག་གི་འདི་གཉེན་ལ་ཆགས་གྱུར་པ་ཟེར་ནས་ཚིག་ཅིག་ཡོད་ལེ་རེད་ད། ཨོ་དེ་ནང་བཞིན་ཆགས་འདུག་ཨོ་ཡ། དེ་རེད། ཨ་ནི་ང་ཚོ་ ཕ་མའི་ངོས་ནས་ཕ་མའི་ཁོ་རང་ངོས་ནས་མི་རིགས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་སྐད་ཡིག་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་ཤེས་ན་དེ་ནས་ངང་གིས་སྦྱོང་འགྲོ་གི་འདུག་སློབ་གྲྭ་འགྲོ་མི་འགྲོ་གནད་འགག་མི་འདུག་ཟེར་གྱི་དེ་རེད། དེ་ནང་དོན་དུ་བཤད་ན། བཀའ་དྲིན་ཆེ། ལགས་སོ། ད་ང་ཚོ་དེ་ནས་ཕལ་ཆེར་མཚམས་བཞག་དགོས་ས་རེད་ཤག་ང་ཚོ་དུས་ཚོད་རྒྱུན་རིང་པོ་ཆགས་འགྲོ་གི་འདུག་ར། ང་ཚོ་དེ་ནས་སྐད་ཆ་མང་དྲགས་ན་སྐད་ཆ་འདྲ་མི་འདྲ་ཆགས་འགྲོ་ས་རེད། དེ་འདྲ་ཡིན་ས་དེ་ཡང་མི་དེ་ཚོས་དེང་སང་ང་ཚོ་ཡང་བྱེད་ཐུབ་ཚོ་ག་པ་ག་ས་ཅིག་ཆགས་འགྲོ་གི་ད་དེ་དྲི་བ་དེ་ཅི་དེ་ལན་རྒྱབ་ཅིག་དེ་འདྲ། དེ་ང་ཚོ་གི་ད་རྡོག་རྡོག་དེ་དཔེ་སྟོན་ཡ་དེ་གལ་ཆེན་པོ་རེད། མི་མང་པོ་ཅིག་གིས་ད་ང་ལྷ་ས་ལ་འཚོ་བ་སྐྱེལ་བྱེད་མང་ཆེ་ཤོས་བསྡད་ཡོད་དུས། ལོ་ཆུང་ཆུང་མང་པོ་ཅིག་གིས་རྒན་ཁྲི་སྟོད་རིགས་ཀྱི་སྐད་ཆ་དེ་ཉན་ཡོང་དུས་ང་རང་བཞིན་གྱི་སྐད་ལ་དགའ་སོང་ཟེར་མཁན་དེ་འདྲ་དཔེ་མང་པོ་རེད། ངན་ལག་གི་སྐད་ཆ་བཤད་སྟངས་དེ་ཉན་བསྡད་དུས་དཔེ་སྙན་པོ་ཚོར་ནས། བྱས་ཙང་ང་ཚོ་གི་ནམ་རྒྱུན་སྐད་ཆ་བཤད་དུས་སྙན་པོ་བཟོ་བེད་སྤྱོད་བཏང་ཡ་དང་། ཚིག་ཡག་པོ་བེད་སྤྱོད་བཏང་ཡ་དང་རིན་ཐང་ཅན་གྱི་བཟོ་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་དེ་ཡིན། ད་ཡོ་ག་གི་སྐོར་ནི་ངས་ད་ ཡོ་ག་དེ་གཙོ་བོ་ཀྱི་དྲི་བ་དེ་ཡིན་ལེ། ཁྱེད་ཀྱི་དེ་སྔོན་ཡ་ད་དུ་ཡོ་ག་ཁྱེད་ཀྱི་ཆེད་ལས་པ་ཞིག་དགེ་རྒན་ཞིག་དེ་ལས་ཆ་རྒྱུས་ཧ་ལས་པ་གི་ཆེན་པོ་ཡིན་གྱི་རེད། དེ་ཙམ་མ་ཟད་པ་རང་རང་གི་ཁྱེད་ལྟ་བུ་ཡིན་ན་ཉམས་སུ་ལེན་ནས་གྲུབ་འབྲས་རྒྱ་ཆེན་པོ་ཅིག་དེ་ནས་ཐོན་སོང་བ་ལྟ་བུ་ཅིག་རེད། དེ་ཡིན་དུས་ལས་གཙོ་བོ་ང་ཚོ་གི་ཡོ་ག་སྦྱོང་བ་ལ་ ཡོ་ག་བརྟེན་ནས་སྐོར་ནས་ཁོང་གིས་ཞུས་ཚར་བ་ར། རེད་རེད་རེད། ད་ཡོ་ག་དེ་ནས་ཁོ་དྲི་བ་ང་གི་དྲི་བ་དེ་རྡོག་རྡོག་སྐད་ཚར་རེད་ལ་དེ་ལན་དངོས་དེ་ཞུ་ཐུབ་མ་བྱུང་། དེ་རེད་ལས། ང་ཚོ་གི་མི་རིགས་གཞན་དག་གི་ནད་ད་ལྟ་ང་ཚོ་ནད་ཡོད་རེད་ལས། མི་རིགས་གཞན་དག་གི་སྨན་གྱི་རྩ་བ་ནས་མི་ཐོགས་པ་ཅིག་ཡོད་རེད་བ། དེ་ཡོ་ག་ལ་བརྟེན་ནས་ཁོ་ཞི་ཐབས་ཀྱི་ཐབས་ཤེས་དེ་ཡོད་ལེ་རེད། ད་དེ་ད་ལྟ་ཁོང་གིས་དེ་ཞིག་གསུངས་སོང་། དཔེ་བཞག་ན། ཨེ་ཙི་ན་ཚ་ཟེར་སོང་ལོ། དེ་ལྟར། ད་དེ་ཁོ་རང་ཁྲག་གི་ནང་ལོགས་ལ་ཡོད་དེ་འཇོག་གི་དམིགས་བསལ་ཁོ་རང་འབུ་ཕྲ་ཅིག་སོང་ཙང་དེ་ཚོ་ཅིག་སྦྱོང་བརྡར་བཟོ་ནས་ལམ་སང་ཕྱི་ལོགས་བཏོན་བཞག་ཡ་དེ་མེད་རེད། ད་དེ་ཁ་གསལ་པོ་ཞུ་དགོས་རེད། ད་ཡང་ཁ་ཤས་ཅིག་སྦྱོང་བརྡར་བཟོ་ནས་ཨེ་ཙི་ན་ཚ་དྲག་སོང་ཟེར་མཁན་འདྲ་བོ་ཡོད་ས་རེད། དེ་ནས་ཅིག་ག་རེ་ཟ། དེ་ཚོ་ད་དམིགས་བསལ་གྱི་དངོས་གནས་ཅིག་ག་རེ་ཟེར་རེད། ཅིག་འོད་འཕྲོས་དེ་ནས་དཔེ་དམིགས་བསལ་གྱི་ཅིག་ད་ཁོ་རང་ཅིག་དགོངས་པ་བླ་མ་འདྲ་དམིགས་བསལ་མཇལ་སོང་ན་ནི་ཁོ་ཅིག་བཏོན་འགྲོ་མཁན་འདྲ་ཡོད་ན་མ་གཏོགས་དྲག་ཡོང་མ་རེད། དེ་ཚོ་དངོས་གནས་གཟབ་གཟབ་བཟོ་དགོས་ཡ་རེད། དྲག་ཐུབ་ཀྱི་མ་རེད། དེ་ཚན་རིག་རང་གི་སྨན་གྱི་ཐོག་ནས་རྗེས་མ་བརྟག་དཔྱད་འདྲ་བཟོ་ནས་ཁོ་རྩ་མེད་བཟོ་ཡ་མེད་ན་ཅིག་དབུགས་བཏང་ཡ་ཅིག་དང་ལུས་སྦྱོང་བཟོ་ཡ་ཅིག་དྲག་ཐུབ་ཀྱི་མ་རེད། མཆིན་པ་གི་ཡི་ག་ཟེར་ཡ་བཟོ་འདྲ་པོ་ད་ལྟ་ང་ཚོ་དེ་ཚོ་ནི་དྲག་སོང་ཟེར་མཁན་ང་ཚོ་རྩ་ལ་མང་པོ་བྱུང་སོང་། ད་དྲག་འགྲོ་ཡ་ཅིག་ལ་ཁྲག་ཤེད་མཐོ་པོ་འདྲ་པོ་དང་དེ་ཚོ་དྲག་ཐུབ་ཀྱི་རེད། དེ་ནས་ཡང་ང་ཚོས་ད་ལྟ་དེ་གཅིན་མངར་གྱི་ན་ཚ་ཟེར་ཡ་དེ་ཚོ་རྒྱུན་ལྡན་ཆགས་ཡ་ཡོད་རེད། སྦྱོང་བརྡར་བཟོ་དགོས་རེད། དེ་ནས་སྦྱོང་བརྡར་མ་བཟོས་ན་ག་ལེ་ག་ལེ་བཟོས་ནས་ཡང་ཡང་འཕར་ཡོང་གི་རེད། མདོར་ན་སྦྱོང་བརྡར་དེ་བཟོས་བསྡད་ན་བདེ་ཐང་གི་ཐོག་ནས་མུ་མཐུད་ནས་རྒྱུན་མཐུད་ཐུབ་ཀྱི་རེད་ཟེར་ཡ་དེ་རེད། དེ་ཡིན་ཚ་དུས་ནི་མ་གཏོགས་ཡང་འབོར་ཤོག་ཚ་པོ་བཤད་ནས་རྦད་དེ་ན་ཚ་ཚང་མ་དྲག་འགྲོ་གི་རེད་ཟེར་ཡ་བཟོ་འདྲ་པོ་སྐད་ཆ་དེ་འདྲའི་ཁ་ཤས་ཀྱིས་ཡོ་ག་སྦྱོང་བཞག་ན་སྨན་ཁང་དགོས་མ་རེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་འདྲའི་དངོས་གནས་འབོར་ཤོག་ཚ་དྲགས་པར་སྐད་ཆ་རྫུན་མ་རེད། དེ་ཚོ་ཅིག་གང་ཅི་མ་ཤེས་ཀ་སྐད་ཆ་རེད་མ་གཏོགས་དྲག་ཐུབ་ཡ་ཡོད་མ་རེད། ད་གིན་ཞུས་པ་ཡིན་པ་སྨན་ཟས་སྦྱོང་བརྡར་དེ་ཚོ་གསུམ་མཉམ་དུ་ཟུང་འབྲེལ་བཟོ་དགོས་རེད། ད་ང་རང་འདྲ་ཡིན་ན་ན་ཚ་དྲག་འགྲོ་ཡ་གཙོ་བོ་དེ་བོད་སྨན་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཟུག་ཤུགས་ཆེན་པོ་རྒྱབ་དུས་ནུ་སྨན་དེ་མང་པོ་ཟས་ཡིན། དེ་ནས་ཡང་ག་ལེ་ག་ལེ་བོད་སྨན་ཟས་དེ་ནས་སྦྱོང་བརྡར་བཟོ་ནས་དྲག་འགྱོ་རེད། དེ་ཡིན་ཚ་དུས་དེ་ནས་སྦྱོང་བརྡར་དེ་ཆད་དེ་འདུག་ཟེར་ད་རྡོག་རྡོག་ཞུས་པ་ཡིན་ན་སྨན་ཡག་པོ་འདུག་ང་ཚོ་ལ་སེམས་ཁམས་ཀྱི་རིག་པ་ཡག་པོ་ཡོད་རེད། ད་དེ་ལག་ལེན་མ་བསྟར་ན་རེད་མ་གཏོགས། དེ་ནས་སྨན་དེ་ཚོ་ཡང་ཡག་པོ་ཡོད་རེད། ད་ལྟ་དངོས་གནས་ཡིན་ན་ཡང་གལ་ཆེ་ཤོས་ཀྱི་ཆེ་ཤོས་དེ་སྦྱོང་བརྡར་དེ་དངོས་གནས་ཆད་ཤག་ང་ཚོའི་ནང་ད་ལྟ་འོ་ད་དེ་ཡིན། འོ་ལགས་སོ། ད་འདྲ་བྱུང་བ་ལ་གི། ཡ་དེ་མཇུག་མཐར་རྒན་ལགས་འདི་གླུ་ཅིག་ལེན་རོགས་ཟེར་ནས་མི་མང་པོ་ཅིག་གིས་ཡང་ད་གི། ད་དེ་རིང་སྐད་ཆ་དེ་དཔེ་མང་པོ་ཆགས་སོང་། དགོངས་དག་དེ་ནས་ང་ཡང་ ཚང་མ་ཡར་རྒྱས་འགྲོ་རོགས། གཅིག་གཉིས་ས་གཅིག་གི་འཆར་གཞི་འདྲ་ཅིག་འཐེན་ནས་ཡོང་ཡིན་ཏེ་ད་སྐད་ཆ་འདྲ་ཅིག་མ་བཤད་བཤད་བཤད་ནས་དེ་ནས་རིང་པོ་འདྲ་ཆགས་སོང་། ད་ང་སྐད་ཆ་དེ་མཚམས་ཅིག་བཞག་བཞག་གི་ཡིན་རོ། ཨ་ནི། རྒན་ལགས་ཐུགས་རྗེ་ཆེ་ལགས། ངས་རྒན་ལགས་ཤེས་ཀྱི་ཡོད། ང་ཕ་ཡུལ་དབུས་གཙང་ནས་ཡིན། དེ་ནས་ང་རང་སྐུ་དངོས་སུ་ང་རང་གི་སྤུན་ཀྱག་དེ་འདྲས་ད་ནམ་རྒྱུན་རྒན་ལགས་རྩ་ལ་ཡུལ་གྱར་ཡོད་རེད་བ། གཟུགས་པོ་གི་ལུས་སྦྱོང་དེ་འདྲས་བྱེད་བྱེད་ཐེག་གི་ཡོད། ཡིན་ནའང་ང་ཚོ་ཡིན་གཅིག་མིན་གཉིས་ཀྱི་རེད་བ། གཟུགས་པོ་ཟེར་ཡ་དེ་ན་ཚ་རྒྱབ་བྱས་ནི་ད་དེ་འདྲས་ཀྱི་ཡོད་མ་རེད། ཁ་ཤས་འཚོ་བའི་ཁྲོད་དུ་རེད་བ། དཀའ་ངལ་དང་སྡུག་བསྔལ་ཨ་ནི་ཁ་ཤས་རེད་བ། ཐ་ན་ཁང་པའི་སྒང་མཆོང་བ་དང་ཐ་ན་ཆུ་ལ་ཕྱིན་པ་དང་ཐ་ན་ཡང་ན་སོ་སོ་གི་ད་དུ་བ་ལ་གྲི་དང་སྟ་རེ་ལ་ཚེ་ཐོག་ལ་ཆེ་ཆེ་རང་ཤི་རྒྱབ་ནས་ཆོག་ཐོག་ཡོད་རེད། དེ་འདྲས་ད་ཁ་ཤས་འཚོ་བའི་སྒང་ལ་དཀའ་ངལ་མང་པོ་འཕྲད་དུས་རྒན་ལགས་སྐུ་མདུན་ནས་བྱུང་ཞིག་ཨ་ནི་རྒན་ལགས་ཀྱི་སློབ་གསོ་དང་རྒན་ལགས་ཀྱི་ལུས་སྦྱོང་རྒན་ལགས་ཀྱི་དངོས་འབྲེལ་གྱི་སེམས་གཏིང་གི་སློབ་གསོ་སྒང་ལ་དྲག་བསྡད་རྒྱུ་ཆོག་ཐོག་ཡོད། ཨ་ནི་རྒན་ལགས་ང་སྐུ་དངོས་སུ་ལྷ་ས་ནས་མཇལ་མྱོང་མེད། ཡིན་ན་རྒན་ཁྲི་རྡོ་ལགས་དང་རྒན་ལགས་དཔེ་དགའ་པོ་ཞེ་པོ་ཡོད་ང་རང་ལས། ཨ་ནི་ང་རང་དེ་རིང་ད་ག་འདྲས་སེ་རྒྱ་ནག་ཁྲིན་ཏུ་ལུང་པ་ནས་རྒན་ལགས་མཇལ་བ་དེ་ཡང་ཚེ་སྔོན་གྱི་ཅིག་ ཚེ་རབས་མང་པོ་སོ་སོ་གི་ད་ཅིག་ལས་དང་དམ་ཚིག་གི་ཅིག་ཡིན་གྱི་རེད་བ། ཨ་ནི་དེ་རིང་རྒན་ལགས་ཀྱིས་ང་དེ་ནས་ཕེབས་དུས་རྒན་ལགས་ཀྱིས་འདུག་སེ་སྐད་ཆ་བཤད་ཀྱི་བསྡད་འཇོག་བདེ་ཐང་གི་སྐོར་དང་། ད་ང་ཚོ་ནམ་རྒྱུན་མི་མང་པོ་ཅིག་ན་ཚ་དེ་འདྲའི་རྐྱེན་ངན་བར་ཆད་ལ་སོགས་པ་དེ་སོ་སོ་མགོ་གང་རྟགས་སུ་སླེབས་དུས་མི་ཤེས་ཀྱི་མ་རེད་བ། ཨ་ནི་རྒན་ལགས་ཀྱིས་འདིའི་སྐོར་གླེང་གི་དུས་ནས་ང་དཔེ་རྒན་ལགས་ལ་བཀའ་དྲིན་ཆེ། ཨ་ནི་རྒན་ལགས་མ་འོངས་པ་ལ་ཡང་དེ་ད་ཡུལ་གྱར་སྒང་ལ་ཡིན་ན་རེད། ཡང་ཁ་ཤས་དངོས་འབྲེལ་གྱི་སོ་སོ་གི་འཚོ་བའི་ཁྲོད་དུ་དེ་འདྲའི་དཀའ་ངལ་སྡུག་བསྔལ་སེལ་དུས་ཁྱེད་རང་དེ་འདྲའི་བྱེད་ཡ་ཡོད་མ་རེད། སེམས་དང་ཁོག་པ་རྒྱ་ཆེ་རུ་ཕྱིན་ཞིང་ཁྱེད་རང་དེ་བ་ལ་སེམས་མ་སྤྲོ་བ་དང་མ་དགའ་བ་དང་། ཨ་ནི་ཅིག་རླུང་ལངས་ཤིང་ཞེ་པོ་ཕྱིན་ན་ལས་སོ་སོ་གི་གང་ལྟར་ཅིག་སྡུག་པོ་མི་ཤེས་ཡག་གི་འབྲས་བུ་སྨིན་ཡ་ཡོད་མ་རེད་བ། ཨ་ནི་དེ་འདྲའི་སྒང་ལས་ཅིག་ག་འདྲ་ཟེར། རྒན་ལགས་བཀའ་དྲིན་ཆེ་ཟེར་གི་ཡིན། དཔེ་དགའ་པོ་ཞེ་པོ་ཡོད་ལ། རྒན་ལགས་ལ་རྒྱུས་མངའ་ཆེན་པོ་ཡོད། ང་རང་རྒྱུས་མངའ་ད་སྐུ་དངོས་སུ་མཇལ་མྱོང་མེད། དེ་ཡིན་ན་ལས་ང་རང་ནམ་རྒྱུན་ལྷ་ས་ད་ནང་ཁྱིམ་ལྷ་ས་ཡོད་རེད་བ། ཨ་ནི་ང་རང་ལས་ཕ་ཡུལ་རང་ལྷ་ས་ནང་ནས་མ་རེད་གི་ལ། ང་རང་ཕ་ཡུལ་ནག་ཆུ་ནས་ཡིན། ཨ་ནི་དེའི་སྒང་ལས་རྒན་ལགས་བཀའ་དྲིན་ཆེ་ཞུ་གི་ཡིན། ང་རང་སྤུན་ཀྱག་རྒྱ་ལས་དེ་འདྲའི་དྲང་ཕྱོགས་ཕྱོགས་གཏོགས་ཡོད། རྒན་ལགས་ཀྱི་ཡུལ་གྱར་དེ་འདྲའི་སྦྱང་ག་ཕྱིན། ཨ་ནི་རྒན་ལགས་ཀྱི་སློབ་གསོ་དང་ཨ་ནི་དེ་འདྲའི་རྒན་ལགས་ཀྱི་ཁོག་པ་ཆེ་རུ་བཏང་། ང་ཚོ་དེ་འདྲའི་བྱེད་ཡ་ཡོད་མ་རེད་ཟེར་ཏེ། ཨ་ནི་དེའི་རྒན་ལགས་ཀྱི་དེ་གང་སྐོར་དཔེ་དགའ་པོ་ཞེ་པོ་ཡོད། དེ་བཞིན་གྱི་ང་རང་འདྲ་ན་དེ་བ་ཁྲིན་ཏུའུ་ཡོང་ཅིག་རེད་བ། ཅིག་ཉི་མ་གཅིག་ག་དང་ཡང་ན་ང་རང་ལས་ཅིག་ལས་ཀ་མེད་ཅིག་དེ་བ་ལ་ཁྲིན་ཏུའུ་བསྡད་འཇོག་མེད། ངས་ནམ་ཞག་རྒྱུན་དུ་འཚོ་བའི་ཁྲོད་དུ་ང་རང་སློབ་གྲྭ་ཆུང་ནས་སློབ་གྲྭ་ཆེན་མོ་འགྲིམ་མྱོང་ཡོད། སློབ་གྲྭ་ཆུང་ཆུང་ནས་སློབ་ཆུང་ནས་སློབ་གྲྭ་ཆེན་མོ་འགྲིམ་ཅིག་མཐོང་མྱོང་ཡོད། དེ་བས་ཀྱང་སོ་སོ་གི་ཁྱིམ་བརྒྱུད་ནས་ནི་ཞིབ་ཀྱི་དཔལ་འབྱོར་དང་རྒྱུ་དང་དེ་བ་ཅིག་ཞིབ་ཀྱི་ཡོང་ཆོག་གལ་མེད། ཡིན་ན་འབྲོག་པ་ལས་ཐོན་ཀྱང་ཡིན། ད་ལྟའི་འཚོ་བའི་སྒང་ལ་ཕྱིན་ན་ད་སོ་སོ་སློབ་གྲྭ་ཆེན་མོ་ཐོན་ཞིག་རེད་བ། ཨ་ནི་སྤྱི་ཚོགས་སྟེང་ལ་ལས་སོ་སོ་གི་ཚོང་ལས་དང་དེ་འདྲའི་རྒྱག་མྱོང་ཡོད། ཚིགས་བཅད་ཀྱི་ལས་ཀ་དེ་འདྲའི་ལས་མྱོང་ཡོད་ག་ལ། ང་དཔེ་ཚིགས་བཅད་དགའ་པོ་ཞེ་པོ་ཡོད། རྒན་ལགས་ཀྱིས་ད་ལྟའི་ང་ཚོ་གི་ག་འདྲ་ཟེར་རེད། ད་ང་ཚོ་འབྲོག་པ་གི་དེ་འདྲའི་སྒང་ལ་ཚིགས་བཅད་ཟེར་དེ་འོ་མ་དཔེ་འབྲེལ་བ་ཆེན་པོ་ཡོད་རེད་བ། ད་དཔེ་འོ་མ་འབྲེལ་བ་ཆེན་པོ་ཞེ་པོ་ཡོད་རེད་བ། ཨ་ནི་རྒན་ལགས་ཀྱིས་ཅིག་ཁ་ཡོད་མ་རེད། ཁོང་གིས་ད་ལྟ་གསུངས་སོང་། ང་ཚོ་ཅིག་དཔེ་ཀློག་རྒྱབ་ཅིག་ཚིགས་བཅད་མཐོང་ན་ལས་ད་ག་འདྲས་བཟོ་རེད། ཅིག་མི་ད་ག་ཟེར་བ་སུ་ཡོད་སྲིད་པ་ཨ་ན་སྲིད། ད་ཡང་ང་ཚོ་དབུས་གཙང་ངོས་ནས་བཤད་ན་བོད་ལྗོངས་ཁྱོན་ཡོངས་ནང་ནས་རེད་བ། ང་ཚོ་ལྷ་ས་གྲོང་ཁྱེར་རྒྱ་ཆེ་ཤོས་ཆ་རྐྱེན་ཡག་པོ་ད་ད་ག་ར་བོ་ཡོད་རེད་བ། ད་ལྟ་སྔས་མ་ད་དོ་ད་རེད་བ། ལྷ་ས་གྲོང་ཁྱེར་ལ་ཚིགས་བཅད་ཁང་རེད་བ། རྩིས་ཅིག་བརྒྱབ་ན་དངོས་འབྲེལ་ཐུག་པ་བུ་ཐུག་དང་ཇ་མངར་མོ་བཏུང་ས་ལས་མང་ཡོད་རེད། སྲང་ལམ་རེ་རེ་མཐོང་དུས་རེ་རེ་ཡོད་རེད། སྲང་ལམ་རེ་རེ་འཛུལ་ན་རེ་རེ་ཡོད་རེད། དེ་རྒྱུ་མཚན་ག་རེ་ལ་ཐུག་ཡོད་རེད་ཟེར་ན། ཚོང་སྒང་ལས་གཅིག་བྱེད་དུས་མཚམས་སོ་སོ་གི་ལམ་རྒྱུག་པ་ཡོད་རེད། གཅིག་བྱས་ན་མཚམས་ལམ་མ་རྒྱུག་པ་ཅིག་ཚོང་ཐེབས་པ་ཡོད་རེད། ཡིན་ན་ལས་རེད་བ། མི་རང་རང་སོ་སོ་གི་དགའ་ཕྱོགས་དང་ལས་ཀའི་སྒང་ལས་དེ་འདྲའི་ད་ཤུགས་རྒྱབ་ཅིག་ད་ཆ་སློབ་ཆེན་སློབ་མ་དེ་འདྲའི་སློབ་གྲྭ་ཐོན་ཚར་དུས་ཨ་ནི་སོ་སོ་གི་ད་ཅིག་སོ་སོ་གི་དགའ་ཕྱོགས་དང་ལས་ཀ་དེ་འདྲའི་མང་པོ་ལས་ཀྱི་རེད་བ་གི་ལ། ཨ་ནི་དེ་ལྟ་བུའི་གི་ཅིག་ད་སྔས་མ་འདྲ་མོ་ང་ཚོ་ཅིག་པཱ་ལགས་དང་ཨ་མ་ལགས་ཡང་ན་སྤོ་བོ་དང་རྨོ་བོ་གི་ཐོག་ཚོ་གི་སྤྱི་ཚོགས་མ་རེད་བ། སྤྱི་ཚོགས་ཁོར་འགྱོ་ཚར། ད་ལྟ་སྤྱི་ཚོགས་ཁོར་འཕེལ་རྒྱས་དང་འཚོ་བ་ཡར་རྒྱས་ཨ་ནི་དཔལ་འབྱོར་དང་ཅིག་གང་ཅིག་ག་འཛོམས་པོ་ཞེ་པོ་ཡོད་རེད་བ། ང་ཚོ་མ་ཐ་སེ་ནི་མི་ཚེ་ན་རེད་བ། ཅིག་ཞེ་པོ་མ་ཆགས་ན་ལས་རེད་བ། སྤྱི་ཚོགས་ཀྱི་ད་ལྟའི་གི་འགྲོ་ཁོངས་ཀྱི་རྐང་རྗེས་དེ་སོ་སོ་གི་དངོས་འབྲེལ་རྐང་པ་རྩེ་ཅིག་པར་རྗེས་ཅིག་མ་ཐོབ་ན་དཔེ་སྐྱོ་པོ་ཞེ་པོ་རེད་དེ་གི་འདུག་བསམ་གི་འདུག་གི་ལ། ཨ་ནི་དེའི་སྒང་ལ་རྒན་ལགས་ཀྱི་ད་ལྟ་ཚིགས་བཅད་ཀྱི་སྐོར་དེ་ནི་ང་དཔེ་ཡང་ཅིག་ང་ཞེ་པོ་རིག་གནས་ཡོང་རྒྱུ་ད་གལ་མ་རེད། ད་ང་རང་གི་བསམ་ཚུལ་ཙམ་རེད་བ། བསམ་ཚུལ་ཙམ་དེ་འདྲས་ཅིག་ཨ་ནི་རྒན་ལགས་ལས་དཔེ་རྒན་ལགས་དགའ་པོ་ཞེ་པོ་ཡོད། དངོས་འབྲེལ་རྒན་ཁྲི་རྡོ་རེད། ད་རྒན་ལགས་དངོས་འབྲེལ་ང་རང་གི་སྤུན་ཀྱག་རྒྱུ་ལས་དེ་འདྲས་ད། དངོས་འབྲེལ་ག་འདྲ་ཟེར། རྒན་ལགས་ང་རང་ངོས་ནས་བཤད་ན་གཟི་བརྗིད་མཐོན་པོ་ཞེ་པོ་ཡིན། དངོས་འབྲེལ་ལུས་ལ་བདེ་བ་སྤྲད་མཁན་དང་སེམས་ལ་སྤྲོ་བ་སྤྲད་ཅིག་དངོས་འབྲེལ་ཁ་ཤས་དངོས་འབྲེལ་ད་ང་རང་ཤི་བརྒྱབ་ན་མི་ཤི་དངོས་འབྲེལ་ཡོང་ས་མ་རེད། ད་ང་དངོས་འབྲེལ་རྦད་དེ་དེ་འདྲའི་སྒང་ལ་སླེབས་དུས་དངོས་འབྲེལ་དེ་འདྲའི་ངས་ཀྱི་ཧ་གོ་གི་ཡོད་གི་ལ། གནས་ཚུལ་དེ་འདྲའི་ད་ང་ལས་རྦད་དེ་ཚིགས་བཅད་ད་དེ་འདྲའི་དགའ་པོ་ཞེ་པོ་ཡོད་གི་ལ། དངོས་འབྲེལ་ད་ག་ས་ཁ་གི་ལམ་ཀྱོག་ད་དེ་འདྲའི་རྐང་ཅིག་མིན། དེ་བས་ཀྱང་རྒན་ལགས་ཀྱིས་ད་ལྟ་བདེ་ཐང་གི་སྐོར་དེ་འདྲའི་ཞེ་པོ་གླེང་སོང་རེད་བ། ང་དེ་བ་ལ་ཁྲིན་ཏུའུ་ཡོང་ཅིག་ཉི་མ་སྐྱིད་འཇོག་དང་ཡང་ན་ཁྲིན་ཏུའུ་ཡོང་ཅིག་དེ་བ་ལ་ད་ག་ས་ལས་ཀ་མེད་འཇོག་བདེ་འཇོག་རྐང་ཅིག་མིན། ང་སྔོན་མ་སྤྱི་ཚོགས་སྟེང་འགྲོ་དུས་སློབ་གྲྭ་ཚོགས་ཐོན་ཅིག་ཁྲོམ་ཡས་ད་ཚོང་ལས་ཆུང་ངུ་ཆུང་ངུ་དེ་འདྲའི་ལས་གི་ཡོད། ཡིན་ན་ལས་སོ་སོ་གི་རེད་བ། ད་ཅིག་ནམ་རྒྱུན་སྤྱི་ཚོགས་སྟེང་ལ་སོ་སོ་གི་ཤ་ཁྲག་ག་འདྲ་ཟེར། ད་ཤ་དང་ཁྲག་རུས་པ་འབྲེལ་བ་རྐང་ཅིག་མི་འཇུག་སྤུན་མཆེད་མིན་པ་ཡང་ན་ཕ་ཡུལ་གཅིག་མིན་པ་དེ་འདྲའི་ཉམ་ཐག་གི་ནད་པ་མང་པོ་ཅིག་ལ་ངས་རོགས་པ་རྒྱག་ཡོད། དངོས་འབྲེལ་ངས་སྐུ་དངོས་སུ་གི་དངུལ་བཏང་ཞིག་ཡང་ན་ནད་གཡོག་རྒྱབ་པ་ཡང་ན་ཁ་ཤས་རེད་བ། དེ་རིང་ང་དངོས་འབྲེལ་འདིར་ཁྲིན་ཏུའུ་ཡོང་པ་ལས་ངས་ཀྱི་ཕལ་ཆེར་མངའ་རིས་ཀྱི་གྲོང་མངའ་རིས་མི་མང་ཞིག་གིས་ཧ་གོ་བསྡད་ཡོད་རེད། ངས་མི་གཅིག་དངོས་འབྲེལ་སྨན་བཅོས་བྱེད་ཅིག་ད་ལྟ་སྲོག་སྐྱོབ་བྱས་ཡོད། ཁོང་དངོས་འབྲེལ་ད་ག་འདྲས་སོ་རེད། ཁ་སང་དེ་བ་ངས་ཀྱི་མ་ཁྲིད་མ་ཡོང་ན་གལ་སྲིད་ཕལ་ཆེར་དངོས་འབྲེལ་གྲོངས་ཚར་ཡོད་བ་ཡོད། ད་དེ་ཚོ་དངོས་འབྲེལ་ཅིག་ག་འདྲས་སོ་རེད། ནམ་རྒྱུན་འཚོ་བའི་ཁྲོད་དུ་དངོས་འབྲེལ་སོ་སོ་གི་གང་ལ་གང་འཚམ་དངོས་འབྲེལ་ཅིག་ད་ གང་ལ་གང་འཚམ་ང་སློབ་གྲྭ་ཅིག་འགྲོ་མྱོང་ཡོད་རེད་ར་བ། ཡིན་གཅིག་མིན་གཉིས་ཀྱི་ད་ང་ཅིག་ག་འདྲ་ཟེར་རིག་གནས་མཐོན་པོ་དང་ལས་ཀ་དང་དེ་གི་རག་ཡོད་མ་རེད། དེ་ཡིན་ན་ང་རང་ཤེས་པ་དེ་བེད་སྤྱོད་བཏང་བྱས་རྒྱ་སྐད་དམའ་མཐའ་ས་གི་རྒྱ་སྐད་རྒྱ་ཡིག་རེད་མིན་ན་དངོས་འབྲེལ་ཅིག་དངོས་འབྲེལ་སོ་སོ་གི་མང་ཚོགས་དང་སོ་སོ་གི་ཅིག་སྤུན་ཟླ་རེད་བ། ད་ཡང་ན་མདོར་ན་ལས་བར་གི་དབུས་གཙང་ག་རེ་ཟེར། སྟོད་ཀྱི་མངའ་རིས་རེད། བར་གི་དབུས་གཙང་སྨད་ཀྱི་མདོ་སྨད་རེད་རེད་བ། ས་ཆ་ག་རེ་ཡིན་ན་ལས་དངོས་གནས་མང་མང་ཉུང་ཉུང་གི་ད་ལོ་ཁོ་མེད་ན་དངོས་འབྲེལ་མི་གཅིག་ས་གཉིས་ས་གསུམ་ས་དེ་འདྲའི་ང་རང་སྐུ་དངོས་སུ་དངོས་འབྲེལ་དཀའ་ལས་རྒྱབ་བྱས་དེ་འདྲའི་རོགས་པ་མང་པོ་བྱེད་ཀྱི་ཡོད། དེ་ངས་ད་ལྟ་ཞེ་པོ་ལབ་དགོས་མ་རེད། ད་དངོས་འབྲེལ་ཅིག་ག་འདྲས་ཟེར་རེད། ང་རང་གི་དཀའ་ལས་རྒྱབ་ཆོག་གི་འབྲས་བུ་བསོད་ནམས་བསགས་པའི་གི་འབྲས་བུ་ཨ་ནི་ནད་པ་ད་ད་ལྟ་མི་མང་པོ་གིས་ཧ་གོ་འགྲོ་གི་འདུག་ཨ་ནི་དེ་ཡང་ཅིག་ག་འདྲས་ཟེར་རེད། ཡང་རྒན་ལགས་ཅིག་ང་རང་སློབ་གྲྭ་ཕྱིན་ཅིག་ད་མ་ཐ་སེ་ནས་ལས་ཀ་རག་དེ་འདྲས་ཅིག་རིག་གནས་མཐོན་པོ་དང་ལས་ཁུངས་ཅིག་གི་རག་མ་རེད། ད་ང་རང་མི་སྐྱོ་མ་སྐྱོ་མ་ཅིག་ཡིན་གི་ལ། ཡིན་ན་ནི་ང་རང་གི་རེ་བ། དྲིན་ཆེན་ཕ་མ་གཉིས་འགོ་བཙུགས་ཀྱི་དགེ་བའི་བཤེས་གཉེན་མང་པོ་གིས་ང་རང་ལ་སློབ་སྦྱོང་གནང་ཡོད་རེད། ཡང་ན་འདུག་ན་ནི་ང་རང་ལ་དེ་འདྲའི་སྦྱང་བརྡར་སྤྲད་ཡོད་རེད། ཡིན་ན་ལས་ངས་དེ་དངོས་འབྲེལ་ཡང་ན་འདུག་ན་ལ་ང་རང་གི་སློབ་གྲྭ་ཕྱིན་པའི་གི་ས་ཆ་ལས་ཀྱི་ཐིགས་པ་ཆུ་ཐིགས་ཙམ་ཞིག་མིན་ན་དེ་ཡང་བེད་སྤྱོད་བཏང་ས་ཅིག་རྙེད་ཅིག་ད་ལྟའི་སྤྱི་ཚོགས་སྟེང་ལ་ང་ཚོ་བོད་པའི་སྤྱི་ཚོགས་སྟེང་ལ་ར་སོ་སོ་གི་བརྩེ་བའི་གི་བོད་རིགས་སྤུན་ཟླ་ལ་ཕན་ཅིག་ཐོགས་དུས་དཔེ་དགའ་པོ་ཞེ་པོ་འདུག་གི་ལ། དེ་བཞིན་གྱི་ངས་སྔས་མ་ང་རང་སྤྱི་ཚོགས་སྟེང་བསྡད་བྱས་དུས་ངས་ཐད་གཏོང་དེ་འདྲའི་ལས་སུ་ལས་སུ་བྱེད་ཀྱི་ཡོད། ཐད་གཏོང་དེ་འདྲའི་ད་ག་འདྲ་ཟེར་ཕི་ཁེ་རྒྱག་པ་དང་ཡང་ན་དུ་བ་ཅིག་ཁ་ཤས་འདྲ་མི་འདྲ་ཉི་མ་རྟག་པར་གང་བྱུང་མ་བྱུང་སྐྲབ་ཅིག་བསྡད་ཀྱི་རེད་བ། དེ་འདྲའི་རྐང་ཅིག་བྱེད་ཀྱི་མེད། ངས་གླེང་ཤོས་མང་ཤོས་དེ་ག་རེ་རེད་ཟེར་ན་དཀར་ཟས་ཀྱི་སྐོར་དང་ཡང་བུད་མེད་ཀྱི་བདེ་ཐང་སྐོར་དེ་འདྲའི་ལས་སུ་ལས་སུ་གླེང་གི་ཡོད་ངེས་མ། དེ་བཞིན་གྱི་ང་རང་སྔས་མ་སྤྱི་ཚོགས་སྟེང་བསྡད་བཞག་དུས་བུད་མེད་ཀྱི་ད་ལྟ་ད་ང་ཚོ་ག་འདྲ་ཟེར་རེད། ད་ཅིག་ངོ་ཚ་དགོས་པ་གང་ཡོད་མ་རེད། བུད་མེད་ཟེར་དེ་དངོས་འབྲེལ་གཟུགས་པོ་བདེ་མ་བདེ་དང་ཡང་ན་ཟླ་བ་མི་རུ་གི་ད་ཅིག་ག་འདྲ་ཟེར་སྐྱེས་པ་སླེབས་ཡ་དང་དེ་ཚོ་བདེ་མ་བདེ་བྱེད་དུས་བུད་མེད་མང་པོ་ཅིག་ལ་དངོས་འབྲེལ་སོ་སོ་བཏང་དགོས་པའི་འགྲོ་སོང་བཏང་དགོས་ས་ད་གསང་གདན་ཡག་ག་ཅིག་ཉོ་གི་མ་རེད། ད་ས་ཅིག་ཉོ་ཅིག་མ་དགོས་པའི་གི་ཅིག་དངོས་འབྲེལ་ད་བ་ལ་བྱུག་རྫས་དང་འདྲ་མི་འདྲ་ཞེ་པོ་སྤྲད་ཅིག་གཏོང་གཏོང་ར་ཁ་ན་ཁ་ཐ་ཤི་གི་ཁ་ན་ཁྲི་ཁྲི་ར་སྤྲད་ཅིག་ཉོ་ག་ཞིག་རེད། ཡིན་ན་ལས་དོན་དངོས་སུ་བརྩིས་དུས་སོ་སོ་གི་དངོས་འབྲེལ་ད་བ་ལ་ཐ་ན་གསང་གདན་ཡག་ཅིག་ག་བེད་སྤྱོད་བཏང་མ་ཐུབ་དུས་དངོས་འབྲེལ་ཆུ་རུད་ཡག་ཅིག་ག་བེད་སྤྱོད་བཏང་མ་ཐུབ་དུས་ཨ་ནི་དངོས་འབྲེལ་མོ་ནད་གི་ན་ཚ་མང་པོ་ཁྲིད་ཅིག་དེ་འདྲའི་དངོས་འབྲེལ་སྲོག་མང་པོ་ཤོར་འགྲོ་གི་འདུག་ག་གི་ལ། ངས་གི་ང་རང་གི་སྐུ་དངོས་སུ་དངོས་འབྲེལ་དཀའ་ལས་རྒྱབ་ཅིག་གི་ལ་ད་ལྟ་ག་འདྲ་ཟེར་རེད། དེ་འདྲའི་བདེ་ཐང་གི་གསང་གདན་དེ་འདྲའི་ལས་གཏོང་མྱོང་ཡོད། ཨ་ནི་དཀར་ཟས་སྐོར་གྱི་སྐོར་དེ་འདྲ་ཡང་ལིས་ལིས་གླེང་མྱོང་ཡོད་གི་ལ། ང་རང་དཀར་ཟས་མཆོད་ཅིག་ལོ་10་འགྲོ་གི་ཡོད། ད་ལོ་གི་དཀར་ཟས་མཆོད་ཅིག་ལོ་10་འགྲོ་གི་ཡོད། ཨ་ནི་ལིས་ལིས་ཡང་ང་རང་གི་ཅིག་དཀར་ཟས་མཆོད་པ་དེ་ལས་སླ་པོ་ཞེ་པོ་མ་རེད། དངོས་འབྲེལ་དཀའ་ལས་ཞེ་པོ་ཡོད་རེད། དཔེ་དེ་དཀར་ཟས་གསོལ་བ་དེ་གཟུགས་པོ་སྐྱོ་ཞེ་པོ་ལྷུང་གི་རེད། དེ་ཤེས་ཀྱི་གཟུགས་པོ་སྒང་ལ་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་ནི་སོ་སོ་གི་རེ་བ་དཀའ་ལས་བརྒྱབ་པ་དེ་དངོས་འབྲེལ་བློས་མ་བཏང་བ་སེམས་ཤུགས་ཞེ་པོ་སྤྲད་ཅིག་ལས་ཀ་དང་བྱ་བ་ག་རེ་ན་ལ་སོ་སོ་སེམས་ཤུགས་ཞེ་པོ་སྤྲད་ཅིག་སྡུག་རུས་བརྒྱབ་དུས་ལེགས་གྲུབ་མ་བྱུང་བ་གང་ཅིག་མི་འདུག་གི་ལ། ལེགས་གྲུབ་མ་བྱུང་བ་གང་ཅིག་མི་འདུག་ཨ་ནི་ད་ང་ལབ་ཡག་མང་དྲགས་ཤག་གི་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ད་ང་ཚོ་ཕྱི་པོ་བཞག་བཞག་རེད་པ། རེད་རེད་རེད། ང་ཚོ་མཚམས་བཞག་ན་མ་གཏོགས་དེ་རིང་ཕལ་ཆེར་ཆུ་ཤུལ་ཆགས་ འགྲོ་གི་ཡོད་ས་རེད། དེ་ཁོང་རེད། ད་ག་ཡིན། རེད་རེད། དེ་རྒན་མཇུག་མཐར་གླུ་ཅིག་ལེན་རོགས་བྱེད། ད་དགོངས་དག་དེ་ནི་ང་ཚོ་བཀའ་དྲིན་ཆེ། དེ་ནི་ད་ང་ཚོ་ནམ་རྒྱུན་ང་རང་འདྲ་ཡིན་ན་ཐད་གཏོང་ཞེ་དྲག་བཟོ་ཐུབ་ཀྱི་མི་འདུག་དེ་ནི་སྐད་ཆ་ཟེར་ཡ་དེ་མང་པོ་ཞེ་པོ་ཅིག་ཆགས་འགྲོ་དུས་དེ་ནི་ཅིག་སྐད་ཆ་མང་པོ་ཆགས་འགྲོ་གི་འདུག་བ། དེ་ཡིན་ཙང་དེ་ནི་དགོངས་དག་ཞུ་ཡ་ཡིན། དེ་ནི་ད་ལྟ་ང་ཁྲིན་ཏུའུ་ལ་སླེབས་བསྡད་ཡོད། དེ་ཁོ་རང་འདྲ་བོ་དེ་འདྲས་དེ་ཉིན་སྔས་མ་ལ་ཞུས་བསྡད་པ་ཡིན། དེ་འདྲས་ཀྱི་དེ་བཟོ་གི་འདུག་དེ་ནི་ཨང་དང་པོ་དེ་ཁྲིམས་མཐུན་ཅིག་བཟོ་ཡག་དང་། གཉིས་པ་དེ་སྤྱི་ཚོགས་ཀྱི་བློ་ཁ་དང་མཐུན་པ་བཟོ་ཡག་དང་། དེ་ནི་རང་རང་གི་རང་ཚུགས་མ་ཤོར་བ་བྱེད་ཡག་དེ་ཚོ་ཚང་མས་ཤུགས་རྒྱབ་རོགས་གནང་། རེད་ལགས་སོ། དེ་ནི་ད་གཙོ་བོ་དེ་དེ་འདྲས་འདྲ་ཅིག་ཡིན། དེ་ནི་ད་གཞས་ཟེར་ན་དེ་ད་དེ་འདེང་གི་མ་ནི་གི་སྒྲུང་། ད་སྒྲུང་དེ་དེ་རིང་གི་འདི་ནས་ཡོང་ས་མ་རེད་ཤག་དེ་ནས་ངས་གཞས་གཅིག་བཏང་ཡོང་ར། རེད་རེད་རེད། གཙོ་བོ་སྐད་ཡིག་གླུ་གཞས་ཟེར་ཡ་ཞིག་ད་དེ་སྔ་མ་གི་ལོ་རྙིང་པ་ཅིག་རེད། དེ་ད་དེ་བ་ཅིག་ཡ་དབུགས་རེ་ཞིག་གང་དེ་ད་སྐད་ཆ་བཤད་ཡ་མང་དྲགས་པ་ཡིན་གྱི་རེད། གངས་ལྗོངས་ཁ་བའི་ཡུལ་ལ་ཐོན་མི་སམ་བྷོ་ཊ་འཁྲུངས། ཤེས་རིག་སྒྲོན་མེ་སྒྲོན་མེ་ནང་ལ་སོང་། མུན་པའི་གཉིད་ལས་ཐར་སོང་། གཉིད་ལས་ཐར་ལ་སོང་། བོད་འབངས་ཡོན་ཏན་འབྱུང་གནས་རིག་གནས་སྐར་རྩིས་དར་སོང་། ངོ་མཚར་སྟོང་གི་ལོ་ལ་རྒྱུ། ཉི་ཟླ་བཞིན་དུ་གསལ་ཡོང་། བཞིན་དུ་གསལ་ལ་ཡོང་། ཨ་ལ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 ། ལ་ལ་ལ། ཉི་ཟླ་གཞན་དག་ས་ན་ཡོང་། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེར་ཐུག་ཡོད། བོད་ཀྱི་སྐད་དང་ཡི་ལ་སྐད། དགོས་འདོད་དཔག་བསམ་འཁྲི་ཤིང་དཔག་བསམ་འཁྲི་ལ་ཤིང་། ཕ་བཟང་སྐྱེས་པའི་བུ་ཆུང་ཕ་སྐད་སྦྱོང་རོགས་གནང་དང་། མ་བཟང་སྐྱེས་པའི་བུ་མོ། མ་ཡི་སྐྱོན་རོགས་གནང་དང་སྐྱོན་རོགས་གནང་ལ་དང་། ཨ་ལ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 ། མ་ཡི་སྐྱོན་རོགས་གནང་ལ་དང་། མ་ཡི་སྐྱོན་རོགས་གནང་ལ་དང་། བཀའ་དྲིན་ཆེ། ད་ལྟའི་གླུ་གཞས་དེ་སྔོན་མ་སྔོན་མ་བདེ་ཆེན་དབང་མོ་དང་དེ་འདྲའི་གི་སྐབས་ལ་བཏང་བསྡད་འཇོག་སྔོན་མ་སྔོན་མ་རྒན་བདུད་བྷེ་དེ་ཚོ་བཞུགས་ཡོད་དུས་སྐབས་སུ་བཏང་བསྡད་འཇོག་གི་གླུ་གཞས་རྙིང་པ་ཅིག་རེད། དེ་ནས་དེ་དེ་རིང་ངས་ཁྱེད་རྣམ་པ་ཚོར་ཕུལ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་འགྲིག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་མེད་ད་དངོས་གནས་ང་དཀའ་ལས་ཁག་ད་ཆུ་ཚོད་11་ཙམ་རེད་ཚར་འདུག་དེ་ནས་ང་ཡང་སང་ཉིན་ཞོགས་པ་དེ་ཚོ་སློབ་ཚན་ཁྲིད་ཡ་ད་དངོས་གནས་རྗེས་མ་ཡང་ང་ཚོ་ དཀའ་ལས་ཁག་པོ་ཡོད་རེད། རེད་རེད་རེད། བཀའ་དྲིན་ཆེ། ད་དེ་འདྲ་ཡིན། རེད་རེད་རེད། ཨོ་ཡ་སྐུ་ཚེ་རིང་གི། སྐད་ཆ་མང་པོ་བཤད་འགྲོ། རེད་རེད་རེད། བཀའ་དྲིན་ཆེ། རེད་རེད་རེད། ཡ་ཐུགས་རྗེ་ཆེ། ཨོ་ཡ། ཚང་མ་ཚེ་རིང་ལོ་བརྒྱ། རེད་རེད།